གི་ཨ་མ་གི་མེ་ཏོག་བཏབ་གི་རེད། ནང་ལ་མེ་ཏོག་ང་དེ་འདྲའི་ལྟ་ཡ་དགའ་བོ་མེད་པ། ལྟ་ཡ་དགའ་བོ་དེ་ཡོད་ར། ཡིན་ནའི་ད་ངས་ཉོབ་ཏོ་ཡིན། ཨ་མ་གི་དཔེ་དོ་སྣང་ཡོད་རེད་མེ་ཏོག་ག་ལ། མ་ནི་ཕ་ལ་ཝར་དེ་འདྲའི་བཏབ་བཞག་ད་ཨ་མ་གི་དེ་འདྲའི་ད་ཨ་མ་དཔེ་མ་མ་ནི་ཕ་ལ་ཝར་དེ་འདྲའི་སྤྲོད་ད། མ་ནི་ཕ་ལ་ཝར། མ་ནི་ཕ་ལ་ཝར་ཡ་ཡོད་བཏབ་གི་རེད། བསོད་ནམས་ཀྱིས། བསོད་ནམས་མེ་ཏོག་ལ་དགའ་བོ་ཡོད་རེད་མོ། ང་འགྲོ་ཡིན་ན་དེ་ནི་ལྟ་ཐུབ་མ་རེད། ང་མི་ཉོབ་ཏོ་ར། ད་ད་རེས་ངས་ག་ཅི་ཡིན་ན་འདི་ཀྱང་ཡིན་ན་ང་རང་ནང་གི་མཆོད་ཁང་དེ་སྟེང་ངོ་ཚ་སོང་། ང་རང་མཆོད་ཁང་། ང་ནམ་རྒྱུན་སྤྱིར་བཏང་གི་མཆོད་ཁང་དེ་གལ་ཆེ་ཤོས་བརྩི་གི་ཡོད་ར། སོ་སོ་ནང་གི་མཆོད་ཁང་དེ། སོ་སོ་མཆོད་ཁང་ད་སྐྱབས་སུ་འགྲོ་ས་སྐྱབས་གནས་ད་འདི་རང་ཡོད་ན་མེད་ན་ཨོཾ་མ་ཎི་པདྨེ་ཧཱུྃ། འདི་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ཡིན་པ་འདི་སོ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 ་ཡིན་གཅིག་མིན་གཅིག་དུས་རྟག་ཏུ་བསམ་བློ་འཁོར་བའི་དཔེ་གལ་ཆེན་པོ་རེད། དེ་གིས་ཨ་ནི་ང་མི་ཚང་ཉམ་ཆུང་ཅིག་རེད། མཆོད་ཁང་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་བརྩི་གི་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། འདི་ཚང་མ་སོ་སོ་རེད་ད། མི་ཚེ་གཅིག་ནང་ནས་དེ་ནི་དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་པོ། དེ་ག་ནི་སངས་རྒྱས་ཐོབ་ཀྱི་རྒྱུ། ཞི་ལྷག་ཆེན་པོ་དེ་ཚོ་མཇལ་དཔེ་གལ་ཆེན་པོ་རེད། འདི་གི་ད་ག་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ང་ཚོ་ཕྱི་རྒྱལ་བསྡད་མཁན་ཡིན་ན་ཡང་བོད་ཀྱི་བསྟན་པ་དང་དེ་ཚོ་ཉམས་ལེན་བྱས་དེ་ཚོ་གལ་ཆེན་དོན་ཆེན་བརྩི་གི་ཡོད། དེ་ཞུ་འདོད་བྱུང་སོང་། ཨ་ནི། ཨོ་ད་སྤྱིར་བཏང་ད་ལྟ་ང་ཚོ་སློབ་གྲྭ་ལ་ཡང་སློབ་གྲྭ་ད་ལྟ་ཚོགས་བསྡད་ཡོད་རེད། ཨོན་ལའིན་སློབ་གྲྭ་དེ་ཕྱིར་ངས་སྐད་ཆེན་པོ་ཞེ་དྲག་མ་རྒྱག་རྒྱུ་མཚན་དེ་ཡིན། གང་ཡིན་ཐོག་ཁ་ལ་ཡང་བུ་མོ་དེ་ཚོ་ད་ལྟ་ཨོན་ལའིན་སི་ཀུལ་འགྲོ་བསྡད་འདུག་དེ་རེད། ཨ་ནི་ད་ལྟ་ང་ལི་ཝིང་ཧོལ་ལི་ཝིང་རུམ་ཧོལ་ལ་ར། ཨ་ནི་ད་ད་ལྟ་ང་ད་རེས་འདི་ཅིག་ཞུས་ན་བསམ་སོང་། ད་ང་རང་གི་གྲོགས་པོ། ཉི་མ་ཊོ་རོན་ཊོ་ནས། ང་ཊོ་རོན་ཊོ་ནས་ཡར་སྤོས་རྒྱུ་རེད། དེ་ལ་ཀེལ་གེ་རི་ལ། དེ་ཕྱིར་ངས་ཀེལ་གེ་རི་གི་ག་འདྲས་ཡོད་མེད་དེ་སྐོར་ལ་དེ་ཅིག་ཊོ་རོན་ཊོ་བཞུགས་མཁན་ཚོ་ད་ལྟ་ཡང་ཉི་མ་ང་ཡོད་དུས་ཊོ་རོན་ཊོ་བསྡད་དུས་ཙམ་པ་ནས་ཊོ་རོན་ཊོ་ཀེལ་གེ་རི་དེ་ག་འདྲས་ཡོད་ན་ཟེར་ནས་བསམ་བློ་གི་དོགས་པ་དང་དེ་འདྲས་མ་གཏོགས་གཞན་ཧ་གོ་གི་མ་རེད། ངའི་གྲོགས་པོ་ཅིག་ཉི་མ་ང་ལ་ལབ་སོང་། ཀེལ་གེ་རི་འགྲོ་གི་ལབ་ནས། ངས་ཀེལ་གེ་རི་ཅིག་མཐོང་མ་མྱོང་། ཀེལ་གེ་རི་འགྲོ་ཡས་ཀྱི་ཞེ་དྲག་ཧ་གོ་གི་མ་རེད། དེ་དུས་ང་ཊོ་རོན་ཊོ་ལས་ཀ་ལ་ལས་ཀ་ཡག་པོ་ཡོད་པ། ལས་ཀ་དེ་གཡུག་ནས་འགྲོ་ཐུབ་མ་རེད་བསམ་སོང་། ཨ་ནི་ངས་ཁོ་འགྲོ་མེད་ལབ་པ། ད་ཡིན་ནའི་ལས་ལབ་ཡས་དེ་སོ་སོ་སུ་གཅིག་ལ་བཤད་ཡས་མི་འདུག་ལས་ལབ་ཡས་དེ་སུ་ལ་བསྐོས་མེད་ཧ་གོ་མི་འདུག་ཨ་ནི་འགྲོ་གི་མེད་ལབ་མཁན་དེ། འགྲོ་གི་ཡིན་ལབ་མཁན་དེ་མང་གི་ལྷག་བསྡད་ཡོད་རེད། འགྲོ་གི་མེད་ལབ་མཁན་དེ་དེ་སླེབས་བསྡད་ཡོད་རེད་ད། དེ་ཟེར་དེ་སོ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 ་ལས་དང་བསོད་ནམས་རེད་དོ། ང་མ་གི་ལས་ཀ་ཡག་པོ་ཡོད་རེད་དེ་ལས་ཀ་པུ་ར་གཡུག་ནས་སླེབས་བཞག་ཡིན་པ། འོ་དེ་འདྲ་རེད། ཨ་ནི་ངས་ད་ལྟ་དེ་ཀེལ་གེ་རི་ག་འདྲ་ཡོད་མེད་དེ་ཞིག་ཁྱོད་ཚོ་ལ་ཅིག་ཞུས་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངེད་ཀྱི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ད་རིང་ང་འདི་ཅིག་ཞུས་ན་བསམ་ཟེར་བ། ད་ང་ད་ཅི་འགྲོ་མི་འགྲོ་ཡིན་སྐད་ཆ་ད་ང་རང་གི་ད་ཅིག་བསམ་ཚུལ་ཅིག་ཕར་ཕྱོགས་ལ་ཕན་ཐོགས་ན་ཨ་ནི་སོ་སོ་རོགས་པ་དེ་ཚོ་ལ་ཕན་ཐོགས་ན་བསམ་ནས་ཞུ་གི་ཡོད། ཨ་ནི་ག་རེ་སོ་སོ་བསམ་ད་ཡ་རེད། ཨ་ནི་ཡག་པོ་འདུག་ན་ནས་རེད། ཡག་པོ་མི་འདུག་ན་ཡོད་ཤེས་ཡ་རེད། གལ་ཡོད་མ་རེད། དེ་གལ་ཆེན་པོ་གལ་མ་རེད་ར། འདི་ཞུས་ན་བསམ་སོང་། ད་ང་ཊོ་རོན་ཊོ་ནས་ཡར་སྤོས་རྒྱུ་རེད། ཊོ་རོན་ཊོ་ཊོ་རོན་ཊོ་ས་ཆ་དཔེ་ཡག་པོ་རེད། ང་ཊོ་རོན་ཊོ་ལོ་མང་པོ་བསྡད་རེད་ར། ཊོ་རོན་ཊོ་བསྡད་མཁན་ད་ལྟ་ད་ཊོ་རོན་ཊོ་བཞུགས་མཁན་ཅིག་ཡོད་རེད་བ། བཞུགས་མཁན་སུ་བཞུགས་མཁན་ལབ་ཡོད་ན་ངས་ཨ་པར་མེན་ལ་བཞུགས་མཁན་དེ་འདྲ་ཡོད་རེད་བ། ཨ་པར་མེན་ལ་བསྡད་མཁན་དང་ཇེ་མི་སན་ཨེ་རི་ཡ་དང་དེ་བ་ལ་བསྡད་མཁན་ཨ་པར་མེན་བསྡད་མཁན་མང་པོ་ཡོད་རེད་བོད་པ། ཁོང་ཚོ་ལ་ཏོག་ཙམ་ཞུ་འདོད་བྱུང་སོང་། ག་རེ་ཞུ་ཡིན་བསམ་ན་ད་འདི་བསམ་ཚུལ་རེད། བསམ་ཚུལ་ཟེར་ཡ་དེ་ཨའི་ཌི་ཡ་དེ་སྤྲད་ན། ཡང་ཁ་ཤས་ཡང་འདོད་པ་བྱུང་ཡང་བསམ་བློ་དེ་འདྲའི་འཁོར་མཁན་དེ་འདྲ་ཡོད་ན་ཡང་འགྱུར་བ་ཐེབས་ཡོད་རེད་བ། འདི་བཞིན་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་དེང་སང་གནས་ཚུལ་གོ་ཡ་ལ་ཊོ་རོན་ཊོ་ལ་ནི་ཨ་པར་མེན་གྱི་ཝན་བེ་ཌི་རུམ་སླེབས་དགོས་ན་སྒོར་མོ་1700སྤྲད་དགོས་རེད་ཟེར་གྱི་འདུག་དེང་སང་ཁང་པ་གསར་པ་ལེན་མཁན་ཚོ་ལ། ད་རྙིང་པ་བསྡད་མཁན་ཚོ་ཁོ་རང་སྔོན་མ་འགྲོ་སྟངས་དེ་རང་འཇགས་འགྲོ་གི་ཡོད་རེད་བ། ཨ་ནི་གསར་པ་འདྲ་བོ་ཅིག་ཁང་པ་ཅིག་མུབ་བྱས་ནས་ཁང་པ་གསར་པ་ཅིག་ལེན་དགོས་ན་གོང་ཆེན་པོ་ཡིན་ས་རེད། 1700 800། ད་འདི་ངས་རྐང་ཚོ་ཕེ་མི་ལི་ཡོད་མཁན་དེ་ཚོ་ལ་ཞུ་གི་ཡོད་རེད་བ། ཕེ་མི་ལི་ཡོད་མཁན་དེ་ཚོ་ལ་ག་ཚོད་ན་ནི་སྤུ་གུ་མང་པོ་ཡོད་མཁན་ཁ་ཤས་ང་འདྲ་བོ་དེ་འདྲ་ཡོད་རེད། སྤུ་གུ་ཡོད་མཁན་མང་པོ་ཡོད་མཁན། འདི་ཚོ་ཡང་ཕེ་མི་ལི་ཡོད་མཁན་བྱས་གླ་ཆ་ག་རེ་ཁང་གླ་ཆེན་པོ་དེ་འདྲ་སྤྲད། ཨ་ནི་མ་གི་ལ་ཅིག་གི་ལས་ཀ་དཀའ་ལས་ཁག་པོ་བྱས། ལས་ཀ་དེ་ཡང་གླ་ཆ་ཆུང་ཆུང་ཞིག་སྒང་ལ་ཡིན་པ་དེ་ངས་དེ་འདྲའི་ཞུ་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་མ་འོངས་པ་ཕུགས་ལ་ཡ་ཅིག་སོ་སོ་གི་ད་མི་ཚེ་ཅིག་སྤུས་དགོས་རེད། ཕེ་མི་ལི་ཅིག་སླེབས་ཚར་དུས། ཕེ་མི་ལི་སྤུས་སླེབས་ཚར་དུས་ཙམ་ལ་མི་ཚེ་ཅིག་སྤུས་པ་ལ། ཊོ་རོན་ཊོ་ས་གནས་འདྲ་བོ་ཅིག་བསྡད་དགོས་བྱས་ན། ཨ་ནི་ས་གནས་ཀྱི་ག་རེ་དགོས་རེད། ཁང་པ་དེ་ཚོ་འགྲོ་སོང་དེ་ཚོ་དཔེ་ཆེན་པོ་རེད་བ། ད་ཉུང་ཤོས་ལ་ཁང་པ་ད་ཅིག་ཊའུན་ཧའུ་ག་རེ་ཊའུན་ཧའུ་ཟེར་འདྲ་བོ་དང་ཀོན་ཌོ་མི་ནི་ཡམ་ཟེར་བ་དེ་ཚོ་སླེབས་ན་འབུམ་བཞི་ལྔ་ནི་ཉུང་ཤོས་ད་ཊོ་རོན་ཊོ་རེད་དོ། དེ་ནས་ཧའུ་སི་ཁོ་རང་ཉོ་དགོས་བྱས་ན་ད་མི་ལི་ཡན་ཧ་ལམ་མི་ལི་ཡན་ད་སླེབས་ཀྱི་ཡོད་ས་རེད། ད་མི་ལི་ཡན་ཌོ་ལར་རེད། ཧའུ་སི་དེ་ད་བང་ལོ་ཅིག་ལབ་ཡོད། ད་བང་ལོ་དེ་ད་རེ་གུ་ལར་བང་ལོ་དེ་འདྲའི་སའི་ཟེར་བ། དེ་ཚོའི་འདྲ་བོ་དེ་ཚོ་ལ་ད་དེ་འདྲའི་འདྲ་བོ་ཅིག་ལ་ནི་སྒོར་མོ་ས་ཡ་1་ཙམ་དེ་འདྲ་སྤྲད་ཀྱི་ཡོད་ན་ད་རེད་བ། ནི་དྲང་པོ་བཤད་འཚོ་བ་སྐྱེལ་ལ་དཔེ་མི་སྲིད་སེམས་ཁྲལ་ཡོད་རེད་བ། ད་དེ་ག་ཟེར་ན་མོར་གེཇ་དེ་གླ་ཆ་དེ་ཕ་དེ་ནང་བཞིན་ཡང་ཆེན་པོ་སྤྲད་དགོས་རེད་བ། ཁང་པ་ལ་ཁང་པ་ཆེན་པོ་པེ་ཤ་བེང་ནས་ཤུགས་ཆེན་པོ་ལེན་ན་མོར་གེཇ་ཆེན་པོ་སྤྲད་དགོས་རེད་བ། དེ་བྱས་ནས་ནི། ད་ཅིག་གི་ག་རེ་ཟེར་དགོས་རེད། ཊོ་རོན་ཊོ་ནང་ཨ་པར་ཊི་མེན་ཊི་བཞུགས་མཁན་དེ་ཚོ་ལ་ཞུ་རྒྱུ་ཞུ་འདོད་བྱུང་སོང་རེད་བ། ཨ་ནི་གང་ཡིན་ཟེར་ན་དེ་འདྲས་ཡིན་ན་རེད་བ། ཀལ་གྷི་རི་ལྟ་བུ་ཅིག་ལ་ཡར་སྤོས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ངས་ཀྱི་ག་ཅིག་ཞུ་ཡོད་ཟེར་ན་ཡང་ལས་ཀ་ཟེར་དེ་གཅིག་པ་འདྲ་བོ་རེད། ཊོ་རོན་ཊོ་ཡིན་ན་རེད། ཀལ་གྷི་རི་ཡིན་ན་རེད། ལས་ཀ་རག་མ་རེད། སོ་སོ་སྤེལ་དགོས་རེད། མཚམས་མཚམས་ནས་གླ་ཆ་ཆེན་པོ་དེ་འདྲས་རག་གི་རེད། ལས་བསོད་ནམས་ཀྱི་མཚམས་མཚམས་ནས་གླ་ཆ་ཆེན་པོ་དེ་འདྲས་མེད་མཁན་རག་གི་རེད། གང་ཡིན་ཟེར་ན་སོ་སོ་ལས་རེད་བ། ཡིན་ནའི་ཊོ་རོན་ཊོ་བསྡད་ན་ཁང་གླ་སྒོར་མོ་2000་འདྲ་བོ་སྤྲད། ཨ་ནི་འགྲོ་སོང་འདི་འདྲ་བོ་ཆེན་པོ་རེད་མ་གི་ལ་རེད་བ། འགྲོ་སོང་ག་ཅི་ན་མ་གི་ལ་HST་སྤྲད་དགོས་རེད་བ། HST་ལབ་དུས་ཙམ་པ་ནི་པྲོ་ཝིན་ཤལ་དང་ཕེ་ཌེ་རལ་གཉིས་ཆ་གི་ཊེག་སི་སྤྲད་དགོས་རེད་བ། ཊོ་རོན་ཊོ་བསྡད་ན་ཨོན་ཊེ་རི་ཡོ་བསྡད་ན་རེད་བ། ཨ་ནི་ཀལ་གྷི་རི་བསྡད་ན་ཡང་HST་སྤྲད་དགོས་མ་རེད། ང་ཚོ་ག་ཚོད་ང་ཚོ་པྲོ་ཝིན་ཤལ་སྤྲད་དགོས་མ་རེད། སི་རིཕ་ཕེ་ཌེ་རལ་གཞུང་སྤྲད་དགོས་རེད་ཁྲལ་དེ། དེ་བྱས་ནས་ཡང་འདི་ཁེ་ཕན་རེད་བ། ཨེཌ་ཝན་ཊེཇ་རེད་བ། ཨ་ནི་ཁང་པ་ཅིག་ཉོ་དགོས་བྱས་ན་ཁང་པ་དེ་ལ་སྒོར་མོ་བང་ལོ་པད་ཁོ་ར་སའི་ཛི་པད་དེ་ད་ག་ལ་བར་ཕེ་མི་ལི་མི་ལྔ་དྲུག་བདུན་དེ་ཡི་ཕེ་མི་ལི་གང་ཟག་ཅིག་ཁང་པ་ཧའུ་སི་ཕུལ་ཧའུ་སི་ཉོས་ན་རེད་བ། ཁང་པ་གང་ཟག་ཡག་པོ་ཞིག་ཉོས་ན་རེད་བ། སྒོར་མོ་འབུམ་བཞི་གི་ཨེ་ཝ་རེཇ་རེད། ད་འབུམ་བཞི་གི་ཨེ་ཝ་རེཇ་རེད་བ། ད་ཊོ་རོན་ཊོ་འགྲོ་བ་ཡིན་ན་ད་མི་ལི་ཡན་དེ་ཉུང་ཤོས་སྤྲད་དགོས་རེད། ད་དེ་ག་ཟིན་གྱི་བསམ་གྱི་འདུག་ཨ་ནི་ཊའུན་ཧའུ་སི་འགྲོ་འདི་ད་བ་ཇ་ད་སོ་སོ་ཡོད་ར། ཕེ་མི་ལི་སིང་གལ་དེ་འདྲའི་ཕེ་མི་ལི་དེ་འདྲ་ཡིན་ན་ཊའུན་ཧའུ་སི་དེ་འདྲ་ཞིག་ཉོ་དགོས་ན་ར། ཊའུན་ཧའུ་སི་མ་རེད། ད་དེ་ག་ལ་བ་རེད། ཀོན་ཌོ་མི་ནི་ཡམ་འདྲ་ཞིག་ཉོས་ན་ར། ཕ་ལེཊ་འདྲ་བོ་ཅིག་དེ་འདྲ་ཉོས་དང་དེ་ཚོ་ཉོས་ན་ད་དེ་ལ་ཀོན་ཌོ་མི་ནི་ཡམ་མ་རེད། ད་ཕ་ཊའུན་ཧའུ་སི་ལབ་ན་འགྲིག་གི་རེད། ད་དེ་འདྲའི་འདྲ་བོ་དང་པོ་ཞིག་ད་ངས་དེ་སི་ཅུ་ཨེ་ཤན་ག་ལ་ལོ་ཀེ་ཤན་ཨེ་རི་ཡ་རེད། ད་ལོ་ཀེ་ཤན་ཡག་ག་འདུག་བ་མང་པོ་རེད། ད་ལོ་ཀེ་ཤན་ང་ཚོ་གི་ད་ཅིག་ད་རྒྱ་གར་ཨེ་རི་ཡ་གི་ཕྱོགས་དུ་བ་དེ་གི་ཡོད་ན་ཀོན་ཌོ་མི་ནི་ཡམ་ད་ཊའུན་ཧའུ་སི་ཅིག་ཉོ་དགོས་བྱས་ན་སྒོར་མོ་འབུམ་གཉིས་ནང་སླེབས་ཀྱི་ཡོད་ཀྱི་བསམ་གི་འདུག་དེ་འབུམ་གཉིས་ལ་ཟེར་མ་ཁྱོད་རང་གི་མོར་གེཇ་འབུམ་གཉིས་ཁང་པ་ཊེམ་པོ་ར་རི་དེ་འདྲའི་འདྲ་བོ་ཞིག་ལེན་ནས་སོ་སོ་ཨེཊ་ལིསཊ་ད་རེན་ཊི་ཆེན་མོ་བ་ཞིག་སོ་སོ་ཐོ་རངས་བསྡད་ཐུབ་ཡ་ཡོད་རེད་བ། འདི་འདྲའི་འདྲ་ཞིག་ལ་སོང་ན། ནང་ལོགས་ལ་ཁང་པ་ནང་ལོགས་གང་ཟག་འགྲོ་ན་ཁྱོད་ཐི་རི་བེཌ་རུམ་ཡོད་ཀྱི་རེད། ནང་ལོགས་ལི་ཝིང་རུམ་ཡོད་རེད། ཐབ་ཚང་ཡོད་རེད། ཨ་ནི་པར་ཀིང་ཡོད་རེད། དེ་ཚོ་ཚང་མ་ལ་འབུམ་གཉིས་ཟིན་གྱི་རེད། ཨེ་ཝ་རེཇ་ད་གཉིས་དེ་གཉིས་ཚར་ཟིན་གཉིས་དེ་10་ལྷག་ཡིན་གྱི་མ་རེད། ད་དེ་འདྲ་རེད་བ། དེང་སང་སེལ་རེད་བ། ཨ་ནི་དེ་ལས་ཁེ་ཡོད་ཀྱི་རེད་ད་དུས། དེ་འདྲ་རེད་བ། དེ་ན་རོ་ཁྱོད་རང་གི་མོར་གེཇ་ཁང་པ་ཉོས་ནས་མོར་གེཇ་སྤྲད་ན་བི་གི་སྒོར་མོ་1000་ལེན་གྱི་མ་རེད། ད་ཁྱོད་མ་གིར་འགྲོ་ཊོ་རོན་ཊོ་འགྲོ་བསྡད་ན་སྒོར་མོ་2000་མ་ཟིན་སྤྲད་དགོས་རེད། ཁང་གླ་ཆེན་པོ་དེ་འདྲ་སྤྲད་དགོས་རེད། ཨ་ནི་ཚུར་བའི་པེ་ཤ་བསགས་ཡ་ང་ཚོའི་མེན་དམིགས་ཡུལ་ག་རེ། དེ་ལས་ལས་ཀ་བྱེད་པེ་ཤ་བསགས་པེ་ཤ་བསགས་ཨ་ནི་རྒྱ་གར་འགྲོ་ཡ་རེད། ང་ཚོ་མེན་ཞིག་རྒྱ་གར་འགྲོ་ཡ་རེད། རྒྱ་གར་ད་ཅིག་གནས་སྐོར་འགྲོ་ཡ་འགྲོ་རྒྱ་གར་ཆུ་ཊི་འགྲོ་ཆུ་ཊི་འགྲོ་ཡ་དེ་རེད། ད་ང་ཚོ་འཆམ་འཆམ་འགྲོ་ཡ་སྤུན་ཀྱག་ཐུག་ཡ་ད་འདྲ་མི་འདྲ་ཡོད་རེད། དེ་ཚོ་བྱས་བེད་སྤྱོད་བཏང་ཡ་དེ་ཚོ་པེ་ཤ་བསགས་དགོས་རེད། དེ་མ་གཏོགས་རྒྱ་གར་ཕྱི་རྒྱལ་བསྡད་བསྡད་ན་ད་པེ་ཤ་དེ་ག་སྐད་དགོས་ཡ་མི་འདུག་དྲང་པོ་བཤད་ན། ལས་ཀ་བྱེད་ལ་ཟེར་ཟེར་མང་ཅིག་ད་འགྲོ་ཡ་དེ་ག་རེ་ང་ཚོ་ཕན་བྱས་ཕྱི་ལོགས་འགྲོ་ཡ་དེ་རང་སྤུན་ཀྱག་ཐུག་ཡ་རེད་དེ། འདི་རེད་བ། འདི་བྱས་ནས་ང་ཚོའི་མེན་ག་རེ་པེ་ཤ་བསགས་ཡ་དེ་རེད་བ། པེ་ཤ་དེ་བསགས་པེ་ཤ་མང་བསགས་ཐུབ་རེད་བ། ཁང་པ་ཆུང་ཆུང་ཞིག་ཁང་གླ་ཆུང་ཆུང་ག་རེ་དེ་པེ་ཤ་བསགས་སོ་སོ་ལས་ཀ་འགྲོ་ཞོགས་ཀས་ལས་ཀ་འགྲོ་དགོང་དག་ནང་ལ་ཡོང་ཞོགས་ཀས་ལས་ཀ་འགྲོ་དགོང་དག་ནང་ལ་ཡོང་ལས་ཀ་འདི་རང་རེད། ཇོབ་འདི་རེད། ཊོ་རོན་ཊོ་བསྡད་ནས་འདི་རང་རེད། ཞོགས་ཀས་ལས་ཀ་འགྲོ་རེད། དགོང་དག་ནང་ལ་ཡོང་གི་རེད། ཞོགས་ཀས་ལས་ཀ་འགྲོ་ན་ཁང་གླ་འདི་འདྲ་བོ་ཆེ་ཆེ་སྤྲད་དགོས་རེད། པེ་ཤ་འདི་འདྲ་བོ་འགྲོ་སོང་ཆེ་བཏང་དགོས་རེད། ལས་ཀ་འདི་འདྲ་བོ་མང་ང་བྱེད་དགོས་རེད། ད་ཁྱོད་ཁང་པ་ཞིག་ཉོས་ན་ལས་ཀ་གཉིས་དེ་འདྲ་བྱེད་དགོས་ཀྱི་རེད། ད་ལས་ཀ་གཉིས་བྱེད་དགོས་ན་སོ་སོ་སོ་གཟུགས་པོ་སི་ཊེ་རེ་སི་སྤྲད་རོགས། རོ་དྲང་པོ་བཤད་དང་ཨ་ནི་པེ་ཤ་འདི་ཏག་ཏག་བྱས་ཡང་ལས་ཀ་འདི་ཤོར་ཕྱིན་ན་ཡང་འདི་གི་སི་ཊེ་རེ་སི་ཌི་པི་རེ་ཤན་དེ་ཚོ་དཀའ་ངལ་མང་པོ་སླེབས་བསྡད་ཀྱི་ཡོད་རེད། དེ་ཕྱིར་ངེད་ཀྱིས་ཁྱོད་ཚོ་ལ་ད་ཨའི་ཌི་ཡ་ག་ལ་བར་ཟེར་ན། སོ་སོ་སོ་ད་ཅིག་ཨ་པར་ཊི་མེན་ཊི་དེ་ངས་ད་ལྟ་ཇེ་མི་སན་ཨེ་རི་ཡ་དེ་ངས་ན་ཕེ་མི་ལི་ཡོད་མཁན་དེ་འདྲ་ཨ་པར་ཊི་མེན་ཊི་དེ་ངས་དེ་འདྲ་ཡོད་རོགས་དེ་ཚོ་འགྲོ་ཡིན་ན་མུབ་བྱས་ན་ཡག་པོ་རེད་བསམ་གྱི་འདུག་ཀེལ་གེ་རི་རེད་བ། ཀེལ་གེ་རི་མུབ་བྱས་སོང་ན་ཁྱེད་རང་ཕེ་མི་ལི་གང་ཟག་གི་པེ་ཤ་སར་ཝའི་སེབ་བྱས་ཡོད་རེད། པེ་ཤ་ལེམ་ད་སེབ་བྱས་ཡོད་རེད། རིན་པོ་ཆེ་ང་སྔོན་མ་ཊོ་རོན་ཊོ་དེ་མ་གི་ལ་CN་མེད་ལ་CN་ལས་ཀ་བྱེད་དགོས་རེད། དྲང་པོ་བཤད་ད་one part of government job རེད་ད། རེད་བ། ཡུ་ནི་ཡན་ཡོད་རེད། བེ་ནི་ཕིཊ་ཁྲག་ཁྲག་ཡོད་རེད། ཀམ་པ་ནི་པེན་ཤིན་དང་པེན་ཤིན་དང་ཚང་མ་ཡོད་རེད་ང་ལ་རེད་བ། ཡིན་ནའི་ང་དེ་ལས་ཀ་རག་ཡོད་མ་རེད་ད། ལས་ཀ་རག་ཡོད་མ་རེད། ཁྱེད་སྐུ་མཁྱེན་མ་ང་དེ་ད་སུ་ལས་ཆུ་ཊི་ཧབ་ཏ་གཅིག་དེ་སླེབས་པ་དང་རེད་བ། ས་ཆ་འདི་གི་ཡུལ་དེ་ཚོ་ལྟ་ནས་རེད་བ། ངས་དྲང་པོ་བཤད་ད། ང་རང་གི་ཁྲོམ་པའི་འབད་པ་འདྲ་བོ་བྱེད་ཀྱི་མེད་ལ་ཡིན། ཁྲོམ་པའི་འབད་པ་ག་ཟེར་ན་ང་མ་གི་འདི་ལས་ཀ་འདི་དཔེ་གལ་ཆེན་པོ་ཡིན། ལས་ཀ་འདི་ལྷག་རག་གི་མ་རེད་ལབ་ནས་བསམ་བློ་འདི་ནེ་རོ་མའིན་ཌེ་བསམ་བློ་ཆུང་ཆུང་འདི་བཏང་བསྡད་ན་རེད་བ། ང་ད་ལྟ་མ་གི་སི་ཊག་བྱས་ལྷག་བསྡད་ཡོད་རེད། དེ་བཞིན་ངས་འདི་བསམ་བློ་ག་བཏང་ཡིན་ན་ང་རྒྱ་མཚོའི་འབད་པ་ནང་བཞིན་ཡིན། རྒྱ་མཚོའི་འབད་པ། ང་ཡར་འགྲོ་གི་ཡིན་ཀེལ་གེ་རི་ལ། ཀེལ་གེ་ང་དེ་དུས་ཀེལ་གེ་དེ་སླེབས་ནས་ཉི་མ་གཉིས་ལ་ཐག་ཆོད་ང་དེ་བསྡད་ཀྱི་ལ། སྐྱེ་དམན་སྤུ་གུ་པུ་ར་ཡར་ཤོག་ལ་ད་འགྲོ་འགྲོ་ཅ་ལག་ག་རེ་བཙོང་བཙོང་སྤྲད་ནས་སྤྲད་ཡར་ཤོག་ལ་ཅ་ལག་ཁྱེར་མོ་ལ། ད་མཆོད་པ་ཅ་ལག་གཅིག་པུ་ཁྱེར་ལ་མཆོད་པ་ཅ་ལག་རག་མ་རེད་བ། དེ་ཚོ་རེད་ཁྱེར་གཞན་དག་ཚང་མ་གཡུག་ཡར་ཤོག་ལ་ནི། འདི་ག་ཞིག་ངས་ཌི་སི་ཤན་ལབ་ན། ངས་ཀྱི་ལབ་རེད་ག་ལ་ངས་ག་ཐག་ཆོད་ཟེར་ན་ང་དེ་ལས་ཀ་བྱེད་ཀྱི་ཡིན། ལས་ཀ་དེ་ལ་ག་རེ་རག་ན་རག་ལབ་རེད། ངས་ལས་ཀ་ག་རེ་རག་ན་ལས་དང་བསོད་ནམས་སྤེལ་དགོས་རེད་ལབ་རེད། ང་རང་བསོད་ནམས་ཡོད་ན་ལས་ཀ་མ་གི་འདྲ་བོ་ཅིག་རག་གི་རེད། ལས་དང་བསོད་ནམས་མེད་ན་ང་རང་ལས་ཀ་སྐྱོ་བོ་ཅིག་རག་གི་རེད། འདི་ང་རང་བག་ཆགས་རེད། བསོད་ནམས་རེད། གལ་ཡོད་མ་རེད། འདི་ཐག་འདི་ལ་གཅོད་ངས་དེར་ད། ལས་ཀ་འཚོལ་རྒྱུ་ལས་ཀ་རག་རྒྱུ་རེད། ཉི་མ་གཉིས་ནས་གསུམ་ནང་ལ། སྐྱེ་དམན་སྤུ་གུ་ཚང་མ་ནོ་ཊིས་མུ་བྱས་ནོ་ཊིས་སྤྲད་ས་ནང་ལ་བུ་ལ། ངའི་བུ་དང་བུ་མོ་གཉིས་ཆ་ངའི་ལས་ཀ་བྱེད་ས་བྱེད་དགོས་རོགས་པར་པར་མེད་པར་ཊེམ་ལས་ཀ་ཇོབ་ཡོད་པར་ང་ཚོ་གསུམ་ལ་ལས་ཀ་པུ་ར་གཡུག་བཏང་ངས་ཚང་མ་ག་ཅིན་བྱེད་དགོས་ཟེར་ན་ངས་འདི་སུ་སུ་ལས་དང་བསོད་ནམས་ཀྱི་བག་ཆགས་ཀྱི་འགྲོ་ཡ་རེད་མ་གཏོགས་ཅིག་གི་ལས་ཀ་འདི་ཡག་ཤོས་ཡིན་འདི་ལས་ལྷག་རག་མ་རེད་ལབ་ཡ་བྱེད་རོགས་འདི་ལབ་སོང་ན་སུ་སུ་སུ་སྐྱེ་ཡ་རེད་ད། ང་ད་ལྟ་མ་གི་འདི་ད་ལྟ་ངའི་ལས་ཀ་བྱེད་ས་ཀམ་པ་ནི་གི་ག་རེ་ཟེར་ང་ལོ་7་ཙམ་མ་གི་ལས་ཀ་བྱེད་ར་ན། འདི་གི་ཀམ་པ་ནི་པེན་ཤིན་གི་སྤྲད་ཀྱི་འདུག་ང་ཚོ་ལ་ཤེར་ཅིག་ད་ལྟ་ང་ལ་ག་ཚོད་སྒོར་མོ་ག་ཚོད་350་ཙམ་ཅིག་འདུག་ད་འདི་ག་ད་ད་པེན་ཤིན་ཆ་ན་རག་གི་ཡོད་ཟེར་ཏེ། དེ་ཤོག་གུ་དེ་སླེབས་དུས་ད་ང་དེ་ལ་ངས་ཁོང་ཚོ་ལ་ཨེ་ཌེ་རེ་སི་ག་དགོས་སྤྲད་མེད་ད་ཁོང་ཚོ་ཏག་ཏག་སླེབས་འོང་དེ་ལ་བཏང་གི་འདུག་མེད་ན། དེ་ཚང་མ་ད་ཀམ་པ་ནི་འདིའི་ལས་ཀ་དེ་གཡུག་ར་ངས་རེད་བ། སོ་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 བསོད་ནམས་རེད་བ། བསོད་ནམས་སྤེལ་དགོས་རེད་བ། ང་དེ་སླེབས་ནས་རོ་འགྱོད་པ་སྐྱེས་མེད། དེ་སླེབས་ནས་དཔེ་སྐྱིད་པོ་བྱུང་སོང་། ལས་ཀ་དྲང་པོ་བཤད་གཅིག་གི་ཏག་ཏག་བརྟན་པོ་བྱས་གལ་མེད་དྲང་པོ་བཤད། ད་ལོ་ལོ་འདི་ལོ་ང་ལས་ཀ་ག་ཚོད་ཅིག་དེ་ལས་ལས་ཀ་གསུམ་བཞི་བྱེད་དགོས་ཀྱི་ར། ལས་ཀ་དང་པོ་མ་ཡི་ཀོན་ཝེན་ཤན་སེན་ཊར་ལ་ཡ་ཆོར་ལས་ཀ་བྱེད་མ་ཡི་ཊེ་ལར་ལ་དེ་ལས་ཀ་བྱེད་དེ་ལ་ཟླ་བ་ཁ་ཤས་ཕྱིན་ར། ཨ་ནི་ཡང་དེ་ནས་ང་ཊག་བཏང་ཡིན། ཊག་ཟླ་བ་ལོ་ཁ་ཤས་བཏང་ཡིན་ར། ཊག་ལོ་གསུམ་བཞི། ཨ་དེ་ནས་ཡང་རི་ཀལ་ཨོག་ཤན་མོ་ཊ་བཙོང་ས་ལས་ཀ་བྱེད་ཡང་དེ་ལོ་བཞི་ང་ཚང་མ་ག་རེ་ཨིན་པར་མ་ནེན་ར་གེ་རེན་ཊི་ཡོད་མ་རེད། ག་བ་ག་བ་འགྲོ་གི་མེད། ཡིན་ནའི་འགྲོ་རྒྱུ་ཚང་མ་དཔེ་སྐྱིད་པོ་བྱུང་སོང་ལས་ཀ་འདི་ཚོ། ལའིཕ་ལ་ཡ་དེ་ཊེ་རེ་ཝལ་རེད་ལས་དངོས་གནས་རེད་དོ། དེ་ཕྱིན་ནས་ངེད་ཀྱི་ཊོ་རོན་ཊོ་ཡོད་མཁན་ང་ར་ད་དྲང་པོ་བཤད་ན་ད་ཨ་པར་ཊི་མེན་ཊི་བསྡད་མཁན་ཡོད་མཁན་ཕེ་མི་ལི་ཡོད་མཁན་དེ་ཚོ་ལ་ངས་ད་ག་སེ་ཨའི་ཌི་ཡ་སྤྲད་ཀྱི་ཡོད་རེད། འགྲོ་དང་མ་འགྲོ་སོ་སོ་བདེ་བ་རེད། གལ་ཆེ་ཡོད་མ་རེད། དེ་ལས་ཡོང་ན་ཁེ་ཕན་ག་རེ་ཡོད་རེད་ཟེར་ན་ཁེ་ཕན་དང་པོ་དེ་ག་རེ་ཡོད་ཟེར་ན་དེ་ངས་ལབ་སོང་ད་ཅི་ཉིད་ལ་ཊེག་སི་དེ་ཉུང་བ་སྤྲད་པ་རེད། པྲོ་ཝིན་ཤལ་ཊེག་སི་སྤྲད་པ་མ་རེད། ཕེ་ཌེ་རལ་ཊེག་སི་མ་སྤྲད་པ་མ་རེད། དེ་ལ་བརྒྱ་ཆ་5་རེད་60་མ་སྤྲད་པ་མ་གི་བརྒྱ་ཆ་13་སྤྲད་དགོས་རེད། HST། གཉིས་པ་དེ་ག་རེ་ཟེར་ན་དེ་ལ་གེ་སི་ག་དུས་ནས་དེ་ཁྱེར་གེ་སི། ག་ཟེར་ན་དེ་གེ་སི་དེ་དེ་ཨལ་བར་ཊ་གེ་སི་འདོན་དགོས་རེད་བ། དེ་བཞིན་གེ་སི་དེ་ག་དུས་ནས་དེ་ཁྱེར། སྔོན་མ་ང་ཚོ་དེ་ལ་ནིའུ་སི་དེ་འདྲ་ཡོད་དུས་ཙམ་པ་སྔོན་མ་ག་ཚོད་ལཱ་སི་ཊི་2་ཡི་ཡར་སི་སྔོན་ལ་གེ་སི་གི་པ་རའི་སི་དཔེ་ཤུགས་ཆེན་པོ་འཕར་སོང་བ། དེ་དུས་ཊོ་རོན་ཊོ་དང་ཝེན་ཀུ་ཝར་ནིའུ་སི་ནང་ག་དུས་བཤད་དེ་ལ་ཊོ་རོན་ཊོ་ཝེན་ཀུ་ཝར་ག་ཚོད་ན་ཌོ་ལར་60་70་དེ་འདྲ་ལི་ཊར་ལ། དེ་ལ་དེ་དུས་ཌོ་ལར་30་དེ་འདྲ་ཞིག་དེ་བཞིན་ན་20-30་སེན་ཌི་ཕ་རེན་སི་ཆགས་ཀྱི་འདུག་དེ་དུས། དེ་ལ་དེ་ཙམ་འདི་ཁེ་ཕན་དེ་ཁེ་བཟང་གཉིས་པ་རེད་བ། གསུམ་པ་དེ་ག་རེ་ཟེར་ན་ད་ང་ཚོ་ཨིན་ཤུ་རེན་སི། སི་ཊི་འགྲོ། ཊོ་རོན་ཊོ་འགྲོ་ནས་སི་ཊི་དཔེ་ཆེན་པོ་རེད་བ། སི་ཊི་ཆེན་པོ་ཡིན་དུས་ཙམ་པ་ནི་ཨ་ནི་ཨིན་ཤུ་རེན་སི་དེ་ག་དུས་ནས་གོང་ཆེ་ཡ་རེད། ག་ཟེར་ན་སེཕ་ཡོད་མ་རེད། ག་དུས་ནས་it could be happen any time རེད་བ། ཨེག་སི་ཌེན་ཊི་ཆགས་སྲིད་ག་དུས་ཆགས། སི་ཊི་མང་ས་རྙོག་དྲ་མང་འདྲ་མིན་ནས་མང་ཡོད་རེད། དེ་བྱས་ནས་ཨིན་ཤུ་རེན་སི་ག་དུས་གོང་ཆེ་ཡ་རེད། ཀལ་ག་རི་དེ་ནི་ཨིན་ཤུ་རེན་སི་ཁེ་ཡ་རེད། དེ་ཚོ་གསུམ་གེ་རན་ཊི་ཁྱེད་རང་ལོ་རེ་ལ་ཁེ་བཟང་ཡོད་རེད། ད་སེཕ་རེད། འདི་ག་ལ་བ་ཟེར་ན་ངས་ཨིན་ཤུ་རེན་སི་ང་སྔོན་མ་ཊོ་རོན་ཊོ་མ་གི་དུས་ཙམ་ངས་ཐར་ཌི་པར་ཊི་ཨིན་ཤུ་རེན་སི་ལེན་གྱི་ཡོད་རེད་བ། ང་ཊོ་རོན་ཊོ་མ་གི་དུས་ལོ་ལྔ་མོ་ཊ་བཏང་ཡོད་ཀྱི་རེད། ལོ་བཞི་ལྔ་ཞིག་མོ་ཊ་བཏང་ཡོད་ད། ཉུང་ཤོས་ལ། ལོ་བཞི་ལྔ་མོ་ཊ་བཏང་ན་བས་ངས་ད་དུང་རེད་བ་ཐར་ཌི་པར་ཊི་ཅི་པེ་སི་དེ་རེད་ད། སོ་སོའི་གི་ནོར་འཁྲུལ་མ་ཕྱིན་ན་ཨ་ནི་ཀ་བར་བྱེད་འོང་འདི་གཅིག་པུ། སོ་སོའི་ཐོག་ནས་ནོར་འཁྲུལ་བྱས་སོ་སོའི་མོ་ཊ་ཀ་བར་བྱེད་ཀྱི་མ་རེད། འོང་འདི་ངས་གོང་གི་ཤེས་ཉོ་བར་དེ་འདི་ལ་སྒོར་མོ་280་རེ་སྤྲད་ཀྱི་འདུག་དེ་280། ར་ཊོ་རོན་ཊོ་ལ། དེ་དུས་ལོ་ལྔ་ཨིན་ཤུ་རེན་སི་ཊི་ཀེ་ཊི་བཅད་མི་འགྱུར་དང་ཕའིན་བཅད་མི་འགྱུར་པོའིན་ཊི་བཅད་མི་འགྱུར་ལ་ད་དུང་སྒོར་མོ་280་སྤྲད་དགོས་རེད་དེ་དུས། ར། ང་དེ་མུབ་བྱེད་ར། མུབ་བྱེད་ཡོད་ཉིན་མོ་དེ་ར་དེ་ལ་སྒོར་མོ་ག་ཚོད་སླེབས་ཟེར་ན། སྒོར་མོ་60་70་ཅིག་སླེབས། ད་སྒོར་མོ་200་མ་ཟིན་དེ་སེབ་རེད་ད། ཟླ་བ་རེ་རེ་ལ་ད་དེ་ཟླ་བ་རེ་རེ། དེ་སེབ་དེ་ག་རེ་ད་སེ་ཨིན་ཤུ་རེན་སི་མ་གི་ད་འདི་པར། ད་འདི་འདྲ་བོ་པྲོ་པར་ཊི་ཊེག་སི་ད་ཁང་པ་ག་ཅི་ད་དེ་ཚོ་ཚང་མ་ད་ཡོད་རེད་བ། ཨིན་ཤུ་རེན་སི་མང་པོ་ཡོད་རེད་བ། དེ་ཚོ་ཚང་མ་སེབ་མང་པོ་ཆགས་ཀྱི་རེད་བསམ་གི་འདུག་ཨོ་ཝར་ཨོལ་དཔེ་མང་པོ་བེ་ནི་ཕིཊ་ཡོད་རེད་བསམ་གི་འདུག་ངས་དེ་ལ་དེ་བལྟས་ན། ཁ་ཤས་ལབ་ཀྱི་འདུག་ཅིག་ཁ་ལག་ད་དེ་ཚོ་དཔེ་གོང་ཆེན་པོ་རེད་ཨལ་བར་ཊ་ལ། ཊོ་རོན་ཊོ་ཧ་ལམ་མ་སྐྱིད་པོ་ཡོད་འགྲོ་ཞེས་གཅིག་པ་གཅིག་རྐྱང་རེད་ཞེས་ངས་དེ་ལྟ་ར། ཀོ་སི་ཀོ་ཉོ་ཆ་ཡག་འགྲོ་ཡོད་ར། ཊོ་རོན་ཊོ་ཀོ་སི་ཀོ་ཨལ་བར་ཊ་ཀོ་སི་ཀོ་གཅིག་པ་གཅིག་རྐྱང་གོང་པ་རའི་སི་ཚང་མ་ཀོ་རོ་སན་ད་ག་རེ་ཉོས་ཡོད་ན་རེ་ཤན་ཚ་ལ་ཤ་ཚང་མ་གཅིག་པ་གཅིག་རྐྱང་རེད། ཁྱད་པར་ཅི་ཡོད་མ་རེད། ད་སི་རིབ་ག་རེ་ཨེགས་པེན་སིབ་ཡོད་ལབ་ན་ཟ་ཁང་ན་ཁ་ལག་ཟ་ག་འགྲོ་འདི་གོང་དེ་ཆེ་ཡོད་རེད་ད། ཀལ་ག་རི་ཁ་ལག་དེ། འདི་ངས་ད་ག་སེ་ཨའི་ཌི་ཡ་ད་ངས་ད་རེས་ཇོ་ལོ་མོ་ལོ་ཅིག་ཁྱོད་ཚོ་ལ་འདི་བཤད་ཡིན་རོགས། ཨ་ནི་ཕན་ཐོགས་ན་ངས་ཕན་ཐོགས་སྐད་བཤད་ཡོད། ཕན་ཐོགས་ན་ཕན་ཐོགས་རོགས། ཕན་མ་ཐོགས་ན་ཕན་མ་ཐོགས་རེད། འདི་གི་ནི་ཡང་ཚང་མ་ལ་ཡང་ཅིག་སོ་སོ་གི་འདོད་པ་དེ་དེ་འདྲ་ཡོད་ན་ཨའི་ཌི་ཡ་དེ་འདྲ་ཡོད་ན་ཡང་ང་ཚོ་ལ་ཡང་ཅིག་ཚུར་འབྲེལ་བ་དེ་འདྲ་བྱེད་ན་གལ་ཡོད་མ་རེད། ངས་ཀྱི་གང་ཐུབ་ཐུབ་རོགས་པ་བྱེད་པའི་ངས་ཊོ་རོན་ཊོ་མི་མང་ཚོ་ལ་ཞུ་གི། ག་ས་ང་བོད་པ་ཤ་ཁྲག་གཅིག་པ་ལ་འདི་ཕྱིན་ངས་ཁོང་ཚོ་བོད་པ་སུ་འདྲ་བྱས་ན་རོགས་པ་བྱེད་ང་འདོད་པ་ཡོད་རོགས། ག་ས་ང་ཚོ་བོད་པ་གཅིག་གིས་གཅིག་ཕན་ཐོགས་ལས་ཀ་དེ་བྱེད་དཔེ་གལ་ཆེན་པོ་རོགས། འདི་ཕྱིན་འདི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ལྷན་རྒྱས་ཚོ། ལྕགས་པོ་གནང་རོགས་གནང་རོགས། ཨ་ནི་རྗེས་ལ།